ཉེ་ཆར་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ལ་ཕེབས་པའི་སྐབས་སུ། ང་ཚོས་རིན་པོ་ཆེས་རྩོམ་སྒྲིག་གནང་བའི་བོད་བཙན་པོའི་རྒྱལ་རབས་དང་། ད་ག་ནང་བཞིན་ཏུན་ཧོང་གི་བོད་ཀྱི་ཡིག་རྙིང་སྐོར་བཅས་བཅར་འདྲི་ཚན་པ་གཉིས་ཞུས་པའི་བཅར་འདྲི་ཚན་པ་ཕྱི་མ་དེ་གཟིགས་རོགས་གནང་། དེ་ནས་རིན་པོ་ཆེ། ད་ང་ཚོ་བཅར་འདྲི་དང་པོའི་སྐབས་ང་ཚོ་བོད་བཙན་པོའི་རྒྱལ་རབས་སྐབས་དེ་བཅར་འདྲི་ཞུས། ད་ཏུན་ཧོང་གི་ཡིག་ཆ། ཏུན་ཧོང་གི་ཡིག་རྙིང་ཟེར་ང་ཚོ་མང་པོ་ཅིག་ཐོན་པ་རེད། ཡིན་ན་མི་མང་པོ་ཅིག་གིས་ད་ཏུན་ཧོང་ཟེར་དེ་ག་རེ་ཟེར་གྱི་ཡོད་ན། ཡིན་ན་ཅིག་བོད་པ་མ་ཤེས་མཁན་མང་པོ་ཡོང་གི་རེད་ལ། ཅིག་ཡང་དེ་ཤེས་འདོད་ཡོད་མཁན་མང་པོ་ཅིག་ཡོད་རེད་བསམ་གི། དང་པོ་དེ་ལ་ཏུན་ཧོང་ཟེར་དེ་ད་ལྟ་ས་ཆ་དེ་ག་བ་ཡོད་རེད། ཏུན་ཧོང་ཟེར་ཡ་དེ་ད་ལྟ་ད་ཡོངས་སུ་གྲགས་པ་ད་ལྟ་འདི་རེད་པ། ཐར་ལམ། དབྱིན་ཇིའི་ནང་ལ་Silk Road ཟེར་གི་རེད་པ། Silk Road ཟེར། ད་གོ་བི། ཡོངས་གྲགས་ཨེ་ཤི་ཡའི་ནང་ལ་Gobi Desert ཟེར་གི་རེད་པ། གོ་བི་གི་བྱེ་ཐང། ད་རྒྱ་ནག་ཤིན་ཅང་ནས་ཡར་འགྲོ་ས་ལམ་ཁ་དེ་རེད་པ། སྔོན་མ་རེད། ད་དེ་སྤྱིར་བཏང་ཏུན་ཧོང་ཟེར་མཁན་དེ། ད་ལྟ་བྲིས་སྟངས་དེ་རྒྱ་ཡིག་ནས་ཚུར་བྲིས་ཤག་ཡིན་ནའི་དེ་ཞིབ་འཇུག་བྱས་པའི་སྒང་ལ། སྟོང་ཟེར་མཁན་དེ་བོད་སྐད་རེད་ཁ་ཤས་ཟེར་ནས། ག་རེ་ཟེར་ན་སངས་རྒྱས་སྟོང་སྐུ། སྟོང་གི་སྐད་ཆ་རེད། ཧུའང་ཟེར་མཁན་དེ་རྒྱ་སྐད་ནང་ལ་གི་ཧུའི་ཧུའང་ཟེར་མཁན་དེ། འོད་སྣང་ཟེར་མཁན་དེ་གི་ཚིག་དེ་རེད་དོ། དེ་གཉིས་གཉིས་ཆ་ཅིག་ཏུན་ཧོང་ཟེར་མཁན་དེ་མིང་དེ་བྱུང་ཤག་བསམ་གི་འདུག་དེ་ལོ་རྒྱུས་ག་རེ་ཟེར་ན། སྔ་མ་ཏུན་ཧོང་ད་ལྟའི་ཐར་ལམ་དེ་འགོ་བཙུགས་ཡོང་དུས། རྒྱ་ནག་གི་ད་བླ་མ་ཅིག་དེ་ནས་ཡར་འགྲོ་བའི་སྒང་ལ། ཏུན་ཧོང་འགྲོ་བའི་སྒང་ལ། ཏུན་ཧོང་མིང་ཧྲན་རི་བོ་ཟེར་མཁན་དེའི་ཁ་ཐུག་ཐད་ཀར་སླེབས་པའི་སྒང་ལ། ཁོ་རང་དག་སྣང་འདྲ་པོ་ཅིག་འོད་སྣང་མང་པོ་ཅིག་ཡོང་བྱས། སངས་རྒྱས་སྟོང་སྐུ་ཅིག་རི་དེ་ཐིམ་པ་འདྲ་པོ་ཅིག་དག་སྣང་བྱུང་འདུག་བ། དེ་བྱུང་དུས་ཨ་ནི་ཁོ་རང་དེ་ན་ཡར་བྲག་ཕུག་ཅིག་བརྐོས་བྱས། བྲག་ཕུག་དང་པོ་དེ་བརྐོས་འདུག་བ། ད་འདིའི་སྐོར་འདི་ད་ལྟ་གསལ་པོ་འདུག་ད་ལྟ་ངས་འདི་ན་བརྒྱབ་ཐུབ་མ་སོང་། འདི་ཏུན་ཧོང་ཁོ་རའི་ནང་ལ་བྲག་རྡོ་རིང་གཅིག་འདུག་ས་འོག་ལ། རྡོ་རིང་འདིའི་ནང་ལ་གསལ་པོ་འདུག་འདི་ངས་ད་ལྟ་རྗེས་མ་དེ་བཟོ་ཡག་འཆར་གཞི་ཡིན། པར་ལེན་བཞག་ཡོད། བྱས་ཙང་འདིའི་ནང་ལ་འོ་འདི་ནང་བཞིན་རེད། འདིའི་ནང་ལ་ག་རེ་བཤད་སོང་། འདི་འདྲས་བྱུང་བ་རེད། དང་པོ་འདི་ཨ་ནི་ཁོ་རང་བརྐོས་པ་རེད། ཨ་ནི་འདིའི་གཞུག་གུ་ད་རིམ་པས་རིམ་པས་བྱས་ཏུན་ཧོང་ཕུག་པ་མང་པོ་བྱུང་བ་རེད་བ། ཨ་ནི་འདི་ཏུན་ཧོང་གི་འདི་ཐར་ལམ་འདི་ག་རེ་ཟེར་ན། སྔ་མ་རྒྱལ་སྤྱིའི་གི་ད་འགྲིམ་འགྲུལ་ཅིག་ཡོད་ན་མ་ན་ཞིག་རེད་བ། དེ་དུས་གནམ་གྲུ་ཡོད་མ་རེད། གྲུ་གཟིངས་དེ་ཚོ་དར་ཡོད་མ་རེད། དེ་ཡིན་དུས་ཨ་ནི་རུམ་ནས་བྱས། བག་དཱ་ཅིག་ཐེ་རང་ཅིག་དེ་ནས་ཚུར་ཡོང་བྱས། ཨ་ནི་རྒྱ་ནག་ངོས་ཕྱོགས་ནས་བྱས། ཨ་ནི་འཇར་པན་ཕི་ཏོ་ད་པེ་ཅིན་ཞིག་དེ་ཚོ་ཁྲང་ཨན་ད་དེ་ཚོ་བར་ཚོང་ལམ་ཅིག་ཡོད་ཟེར་བ། དེ་དུས་རྒྱ་ནག་རྒྱལ་ས་ཁྲང་ཨན་རེད་བ། བྱས་བྱས་དེའི་ཚོང་འགྲུལ་བྱས་བྱས་ཐར་ལམ་འདིའི་སྒང་ལ་ཧང་ཝུ་ཏི་ཟེར་མཁན་སྐབས་ལ། ད་སྔོན་མ་ནས་རེད། དུས་རབས་ག་ཚོད་ནས། BC ཁོང་གསུམ་པ་དེ་བ་མེད་རུང་། དེ་དུས་དེའི་རྒྱུད་ལ་ནི་མི་མང་པོ་ཅིག་འཁྱེར་ཡོང་ནས། དེ་བྱེ་ཐང་ཡོད་ས་དེ་ནས་ཐར་འབུ་གསོས་པ་རེད་བ། ཐར་འབུ་གསོས་ཚོང་བརྒྱབ་བྱས་ནི་དེ་ཐར་ལམ་ཟེར། ཐར་ལམ་མིང་བཏགས་མཁན་དེ་འཇར་མ་ནི་གི་མི་ཅིག་བཏགས་འདུག་བ། དེའི་སྔོན་ལ་གཡུ་ལམ་ཟེར་གི་རེད་ཟེར་འདུག་ཨི་རན་ནས་ཚུར་ཅིག་གཡུ་མང་པོ་ཞིག་ཐོན་གི་ཡོད་རེད། གཡུ་ཚོང་བོད་དུ་བ་ལ་གཡུ་མང་པོ་ཡོང་གི་ཡོང་གི་མེད་འགྲོ། དེ་གཡུ་ལམ་གཞུག་གུ་ཨ་ནི་དེ་འཇར་མན་གྱིས་དེ་བཏགས་བྱས། དེའི་གཞུག་གུ་ཨ་ནི་དང་པོ་དེ་འདི་བྱས་པ་རེད་བ། རྒྱ་ནག་གི་འདི་འདྲའི་གནས་ཚུལ་བརྟག་དཔྱད་བྱེད་མཁན་མི་གཅིག་ཕར་ཕྱིན་ཚུར་ཡོང་། དེའི་ལམ་དེ་ཕྱིན། དེའི་གཞུག་གུ་ད་ཐང་སན་བླ་མ་ཕྱིན་བྱས། ད་རྒྱ་ནག་རྒྱ་གར་ཆོས་ལེན་ག་ཕྱིན་བྱས། དེ་ནས་ཡོངས་གྲགས་ཆགས་པ་རེད་བ། དེ་བྱས། ཨ་ནི་འདི་ད་ལྟ་ཤིན་ཅང་ངོས་ཕྱོགས་ཀ་ཤི་ཀ་ཟེར་ས་དེ་ནས་མར་མར་ཕྱིན་ལམ་ཁ་ར་བ་གཅིག་བྱས། ཡང་འོག་དེ་ནས་ལམ་ཁ་གཅིག་ལམ་ཁ་གཉིས་འཛོམས་ནས། འཛོམས་སའི་གི་ནས་མར་ཨ་ནི་སྤྱི་ལེ་25གི་མཚམས་དེ་ལ་ཨ་ནི་བྲག་ཕུག་དེ་ག་འདུག་ག་བྲག་ཕུག་དེ་ག་བ། ཨ་ནི་བྲག་ཕུག་འདི་དང་པོ་ཁོ་རང་འདི་བརྐོས་ནས་གཞུག་གུ་དེ་བྲག་ཕུག་ཟེར་ཡག་ཞིག་མང་པོ་ཅིག་ཡོད་པའི་སྐད་ཆ་འདུག་ཡིན་ནའི་ཧྥ་རན་སི་གི་ཅིག་བྲག་ཕུག་གྲངས་ཀ་བརྒྱབ་པ་དེ་ན་200ལྷག་ཙམ་དེ་འདྲ་ཞིག་འདུག་ད་འདི་Silk Road ཟེར་མཁན་དེ་ད་དེ་ཐར་ལམ་ཞེས་ད་ལྟ་དེ་འཁེལ་གྱི་ཡོད་ད་ལགས། དེ་ནས་ད་རིན་པོ་ཆེ་ད་ད་ལྟ་བོད་ཡིག་ད་ལྟ་མིན་པའི་ཅིག་རྒྱ་ཡིག་ཏུན་ཧོང་ནས་ད་ལྟ་ཡིག་ཆ་རྙིང་པ་མང་པོ་ཅིག་རྙེད་ཡོད་པའི་སྐད་ཆ་འདུག་དེ་ཐོག་མ་ག་འདྲ་སེ་རྙེད་པ་རེད་དེ། དེ་ཐོག་མ་འདི་ཡིན་ས་རེད་དེ། བྲག་ཕུག་འདི་ད་ལྟ་འདི་བྲག་ཕུག་ཨང་ག་ཚོད་ན་དགུ་པ་ད། འདི་དང་པོ་འདི་འདིའི་ནང་ལ་གསང་བའི་བྲག་ཕུག་བཟོ་དགོས་ཡ་རྒྱུ་མཚན་རེད་པ་དེ། ཕལ་ཆེར་ད་ལྟ་མང་པོ་ཅིག་ད་ཟེར་ཡག་བྱས་ན་དུས་རབས་10པ་ཡས་མས་དེ་བ་ལ་ཊར་ཀི་ནས་ཁ་ཆེ་ཡོང་བྱས། ད་ཁ་ཆེའི་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་པ་རེད་པ། ད་ལྟ་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་རྒྱ་གར་ནང་དུ་ཁ་ཆེ་ཡོང་ཆགས་ཟིན་པ་རེད་པ། ད་ནང་པ་རེད་པ། དེ་ནས་ད་དགོན་པ་བཤིག་ཡག་ད་མི་མང་པོ་ཞིག་འདུག་ད་འདིའི་སྐབས་ཀྱི་ཨ་ནི་ཁོ་ཚོ་དཔེ་ཆ་ཚོ་སྦས་པ་ཡིན་པ་འདྲ། ད་འདིའི་ནང་ལོགས་ཀྱི་ཨ་ནི་གཙོ་བོ་འདི་ད་རེད། ད་འདིའི་སྐབས་ལ་དཔེ་ཆ་འདི་ན་བཀའ་བསྟན་འགྱུར་ད་དེ་འདྲའི་དཔེ་ཆ་མང་པོ་ཅིག་ཡིག་རིགས་ ཡིག་རིགས་འདྲ་མ་འདྲ་14་དེ་འདྲས་བྱས་བྱས་ད་འདི་ན་གསང་བ་སྦས་བྱས་བྱས་ཡོད་དུས་ཨ་ནི་རྙེད་ཡག་དེ་1900་ལོ་ལ་ཡ་ཨ་ནི་ཧང་གེ་རི་གི་མི་རིགས་ཡིན་པ་དབྱིན་ཇི་མི་སེར་ཡིན་པ་ཨོ་རེན་སི་ཏན་ཟེར་མཁན་དེ་དེ་དུས་དབྱིན་ཇིའི་རིག་གནས་ཀྱི་ད་དེ་འདྲའི་འཚོལ་ག་འགྲོ་མཁན་དེ་འདྲའི་མྱུལ་ཞིབ་བྱས་དེ་འདྲ་བྱས་དེ་ཁོ་རང་གི་དེ་རྙེད་བྱས་དེ་འདྲ་བྱུང་འདུག་བ། ད་འོ་ན་ད་ལྟ་དེ་ཏུན་ཧོང་གི་བོད་ཡིག་རྙིང་པ་ཟེར་འདི་ཏུན་ཧོང་གི་བོད་ཡིག་རྙིང་པ་དེ་ག་འདྲས་སེ་སླེབས་པ་རེད། དེ་ཡིན་ས་རེད། ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ད་དེ་དུས་ཏུན་ཧོང་གི་རྒྱུད་དེ་ཡིན་ས་རེད། དེ་བོད་ཀྱི་བཀའ་འགྱུར་བསྟན་འགྱུར་ཡི་གེ་ཆོས་ལུགས་མང་པོ་བསྒྱུར་ཡག་དེ། གང་ཡིན་ཟེར་ན་ཏུན་ཧོང་གི་ལམ་དེ་ན་ད་ཚོང་ལམ་འགྲུལ་པ་ཚང་མ་ལོ་ད་ལྟ་དེ་ལམ་ཁ་གཉིས་འདུས་སའི་མཚམས་ལ་བསྡད་ཡ་ཨ་ནི་ཁོ་རང་ཚོ་ཚོང་ཡག་པོ་འགྲོ་ཡག་གི་ཆེད་དུ་ལམ་འགྲོ་ཡག་པོ་འགྲོ་ཡག་གི་ཆེད་དུ་དེ་ནི་ལྷ་དེ་འདྲས་ད་མཆོད་འབུལ་བྱེད་ཡག་ད་དེ་བྱས་ཚང་མ་ཚོང་འདུས་བྱས་དཔེ་རྒྱ་ཆེན་པོ་ཞེ་པོ་ཡོད་ཚུལ་དཔལ་འབྱོར་གྱི་ཐོག་ནས་དཔེ་འདོན་སྒོ་ཡག་པོ་ཡོད་ས་རེད། དེ་བྱེད་དུས་འདིའི་རྒྱུད་ལ་ཕལ་ཆེར་ད་ལྟ་ད་བཀའ་བསྟན་འགྱུར་བསྒྱུར་ཡག་དེ་ཚོ་འགོ་ཚུགས་ཡོད་ས་རེད། དུས་རབས་8པའི་ནང་ཚུགས་ཡོད་པའི་སྒང་ལ་ཨ་ནི་ད་བཀའ་འགྱུར་བསྟན་འགྱུར་དེ་ཚོ་ཕལ་ཆེར་བཀའ་འགྱུར་བསྟན་འགྱུར་ད་ལྟ་ང་ཚོ་ཡོད་པ་དེ་ཚོ་ཐོག་མར་བསྒྱུར་ཚར་ནས་ལག་པས་བྲིས་ཀྱི་ཡོད་ཀྱི་རེད། ད་དེ་དུས་ཤིང་པར་མེད་པའི་སྒང་ལ་ལག་པས་བྲིས་པའི་མ་དཔེ་དེ་ཚོ་ཡིན་ས་རེད། བྱས་ཙང་འདི་འདྲས་བསྒྱུར་བྱས་ད་འདིའི་ནང་ཏུན་ཧོང་འདི་ནང་ཡོད་པའི་ད་ལྟ་ཡིག་ཆ་མང་པོ་ཅིག་ནང་80%ལྷག་ལ་ཚང་མ་བཀའ་འགྱུར་བསྟན་འགྱུར་རྐྱང་རེད་པ། བཀའ་འགྱུར་བསྟན་འགྱུར་བོད་ཡིག་བཀའ་འགྱུར་བསྟན་འགྱུར་ཡོད་རེད། མི་ཉག་གི་ཡི་གེ་ནང་བཀའ་འགྱུར་བསྟན་འགྱུར་ཡོད་རེད། དེ་མིན་པའི་རྒྱ་ཡིག་བཀའ་འགྱུར་བསྟན་འགྱུར་དེ་འདྲའི་ལག་པས་ད་མང་པོ་ཡོད་རེད་པ། དེ་འདྲས་བྱས་བྱས་དེ་ཚོ་ཚང་མ་འདིའི་ནང་ལ་བཅུག་འདུག་པ། བཅུག་བྱས་དེ་ནི་དེའི་བྲག་ཕུག་དེ་ཕྱོགས་བཞི་དེ་ཕྱོགས་གསུམ་དེ་ཚང་མ་འདི་ཡིན་ས་རེད། ད་ཁོ་རང་རྒྱབ་ལོགས་དེ་ཚང་མ་བྱེ་མ་རེད་པ། བྱེ་མའི་བྲག་དེ་ནི་གཡས་གཡོན་དེ་བྲག་ཅིག་ཡོད་ས་རེད། བྲག་དེ་ནི་བཀོག་བྱས་བྲག་ཕུག་རང་བྱས། དེ་ཨོ་རེལ་སི་ཊན་ཁོ་རང་གི་ཉིན་དེབ་ནང་བལྟས་པའི་སྒང་ལ་ཞེང་ཁ་དེ་ཕལ་ཆེར་ཀུང་ཁྲི་ལྔ་དང་ལྔ་འདུག་ཟེར་དེ་འདྲས་བཤད་འདུག་དེ་འདྲས་ཅིག་ནང་ད་ཕལ་ཆེར་རྐྱང་བྱས། དེ་རེད་དོ། ད་དེ་ཟེར་དུས་ཀྱི་རིན་པོ་ཆེའི་དེབ་ཀྱི་ནང་གི་ཏུན་ཧོང་ནས་ཡིག་ཆ་དཔེ་ད་སྔ་མོ་གི་མཁན་མང་པོ་ཅིག་དཔེ་དེ་ད་ག་ས་ག་དཔེ་དེ་ཕྱི་རྒྱལ་མཁས་པ་རེད་ཟེར་དེ་འདྲ་འཁོད་འདུག་ད་ད་ལྟ་ཅིག་ཏུན་ཧོང་གི་ཐོན་པའི་བོད་པའི་ཡིག་རྙིང་དེ་ཚོ་འཛམ་གླིང་གི་ཅིག་དཔེ་མཛོད་ཁང་ག་བ་ག་བ་ཁྱབ་བསྡད་ཡོད་རེད། ད་དེ། དང་པོ་དེ་ཨོ་རེལ་སི་ཊན་ཡོང་དུས་སྔ་མོ་140ཙམ་ཞིག་བསྐོར་བྱས། དང་པོ་དེ་ཕར་དབོར་བྱས་རྒྱ་གར་ལ་ཀལ་ཀ་ཏ་ལ་ཤར་ཕྱོགས་སྡེ་ཚན་གྱི་སློབ་དཔེ་མཛོད་བཙུགས། རྒྱ་གར་རང་བཙན་བྱུང་ཙ་ན་དབྱིན་ཇིའི་དཔེ་མཛོད་ཁང་ལ་ཕར་དབོར་འདུག་བ། ད་ལྟ་དབྱིན་ཇིའི་རྒྱལ་གཉེར་དཔེ་མཛོད་ཁང་ལ་བཞག་དེའི་གཞུག་དེ་ཕེ་ལི་ཡོ་ཟེར་མཁན་དེ་ཡོང་བྱས་པེ་རི་སི་གི་ད་ཧྥ་རན་སི་གི་དེ་ཡོང་བྱས་ཁོ་དེ་ནས་ཡོང་བྱས་ཁོང་ཡང་ཅིག་དབྱེ་ཞིབ་བྱས་བྱས་སྤུས་དག་བོད་དང་བོད་རྒྱལ་རབས་དེ་ཚོ་ཁོང་དེ་ན་མང་ང་འདུག་བྱས་བྱས་ད་དེ་ཡང་རྒྱལ་གཉེར་དཔེ་མཛོད་ཁང་ཡིན། པེ་རི་སི་ལ་ཡ། རྒྱལ་གཉེར་དཔེ་མཛོད་ཁང་ལ་ཡོད། དེའི་གཞུག་གུ་འཇར་པན་གྱི་ཨོ་ཏན་ཟེར་མཁན་ཁོང་ཕྱིན་ནས་ཁོ་རང་དེ་ཁོ་རང་སྒེར་གྱི་དེ་བ་ཅིག་ཉར་བསྡད་འདུག་བ། ཉར་བྱས་བྱས་དེ་འདྲའི་ཕར་ཚུར་དེ་གསལ་པོ་ཤེས་ཀྱི་མི་འདུག་དེ་བ་དེ་ཕར་ཚུར་དེ་འདྲ་བྱས་ཡོད་ས་རེད། ད་ཁོ་དེ་འཇར་པན་པོ་རོ་ཧྥེ་སར་ཞིག་ཁོ་ཚོ་གསལ་པོ་ཤེས་ཀྱི་མི་འདུག་ད་ཨ་ནི་དེ་ནས་ཨུ་རུ་སུ་གི་ཡོད་རེད་བ། ཨུ་རུ་སུ་གི་དེ་ཡོད། འདི་ངས་ཆེད་མངགས་ལྟ་ག་ཕྱིན་པ་ཡིན། ད་ལོ་མང་པོ་ཅིག་ལོ་30གོང་ལ་མེད་འགྲོ། དེ་དུས་ཨུ་རུ་སུ་ད་མ་ཞིག་ཚར་ཟིག་རེད། འདི་གནམ་གྲུ་ནང་འགྲོ་ནུས་མ་སོང་། མེད་གནམ་གྲུ་ཡག་པོ་ཡོད་མ་རེད་བ། ཨ་ནི་རི་ལི་ནང་ལ་ཕྱིན། རི་ལི་དེ་སན་ཕི་ཏར་སི་བྷག་ལ་ཡོད་རེད་ས། རི་ལི་ནང་ལ་ཕྱིན་ནས་རི་ལི་ནང་རེད་དེ་རི་ལི་ལྕགས་ལམ་དེ་ཚོ་བས་རྒྱ་གར་ལས་སྡུག་ག་བས་ད་བས་ཁྱོན་ལས་ཀ་བྱས་མེད་དུ་ཏིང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 ་བྱེད་ཀྱི་འདུག་ཕྱིན་བྱས་དེ་ཕྱིན་དེ་ཕ་གི་ནང་ལ་དཔེ་མཛོད་དེ་སྒོ་བརྒྱབ་ཤག་ད་ཡིན་ནའི་ངོ་ཤེས་པ་ཞིག་ཕྱིན་བྱས་འོ་དེ་དེ། དཔེ་མཛོད་ད་དེ་འདྲ་དར་བ་དར་བ་འདུག་འདིའི་སྒང་ལ་བཀྲག་ཤོག་དེ་འདྲ་འགྱིག་ཤོག་དེ་འདྲ་བཀབ། དེའི་སྒང་ལ་མཐའ་ལ་ད་སྡོམ་པ་རེ་ཚང་ཡོད་ལྟ་ས་མི་འདུག་ཐོག་ཁ་ནས་མར་བལྟས། ཡིན་ནའི་ད་སྤོ་བོ་ཞིག་དང་རྨོ་ཞིག་འདུག་དེ་ཁོ་ཚོ་ཏུན་ཧོང་ཨ་མི་རི་ཀའི་ཌོ་ལར་རེ་རེ་ཤོག་ལྷེ་རེ་རེ་སྤྲད་ཀྱི་ཡིན་ཟེར་གྱི་འདུག་བརྒྱབ་ན། ཨ་ནི་ངས་དེ་བརྟག་དཔྱད་བྱས་པས་དེའི་ནང་ཚེ་དཔག་མེད་ཀྱི་མདོ་དེ་འདྲས་ཀྱང་མ་གཏོགས་གལ་ཆེན་པོ་གང་ཡང་མི་འདུག་ད་ཅིག་རིན་པོ་ཆེ་ཆེད་མངགས་ཏུན་ཧོང་གི་ཡིག་རྙིང་ཟེར་དུས་དཔེ་དེ་ས་ཨུ་རུ་སུ་བར་དུ་དཔེ་དེ་ཅིག་ཕེབས་པའི་དེ་འདྲ་འདྲ་ཅིག་དགོངས་པ་འཁྲུངས་འདུག་སྤྱིར་བཏང་ཅིག་བོད་པའི་བླ་ཆེན་ཁག་གི་ནང་ན་ཅིག་རྒྱལ་རབས་ཟེར་ཡ་དེ་ཚོ་ཅིག་ཐུགས་སྣང་གནང་ཧ་ཅང་དཀོན་པོ་རེད། དེ་རིན་པོ་ཆེ་བོད་ཀྱི་རྒྱལ་རབས་དེའི་ནང་གི་ཅིག་ཏུན་ཧོང་གི་ཡིག་ཆ་དང་བོད་བཙན་པོའི་རྒྱལ་རབས་འདི་ཅིག་འདི་ཅིག་དགོས་ཀྱི་འདུག་བསམ་སྟེ་ཀུན་སློང་དེ་ག་འདྲ་འདྲ་བྱུང་སོང་། ད་སྤྱིར་བཏང་བོད་རྒྱལ་རབས་ནང་ལ་ཡ་ད་བླ་མ་ཁག་ཚོ་བྲིས་པ་མང་པོ་ཡོད་རེད་བ། རྒྱལ་བ་མང་པོ་ལོ་རྒྱུས་ནང་མང་ཆེ་དུས་རབས་ད་15མན་འདབ་ན་མང་པོ་ཡོད་རེད་བ། ཡོད་རེད། དཔའ་བོ་གཙུག་ལག་ཕྲེང་བ་དང་ད་དེ་འདྲའི་རྒྱལ་རབས་མང་པོ་ཡོད་རེད། ཡིན་ནའི་ང་འདི་ད་ཏུན་ཧོང་འདི་བྱེད་ཡ་དང་པོ་ཐོག་མར་ག་རེ་རེད་ཟེར་ན་ངས་ཕ་གི་དཔེ་མཛོད་ཅིག་བཟོས་ཡོད་རེད། ཨ་ནི་དཔེ་མཛོད་འདི་བཟོ་དུས་དཔེ་མཛོད་འདིའི་ནང་ལ་ད་ང་རང་དམིགས་ཡུལ་གཙོ་བོ་དེ་བོད་དང་ཧི་མ་ལ་ཡའི་གི་རིག་གཞུང་གི་ད་ཞིབ་འཇུག་ཁང་ཅིག་འདི་ནས་ཅིག་དཔེ་མཛོད་བཟོས་ན། འདི་འདྲས་ཅིག་བཟོས། ད་གཞན་དག་དཔེ་མཛོད་བཟོས་ནས་སྤྱིར་བཏང་དཔེ་ཆ་ག་ས་ག་ལ་མང་པོ་ཡོད་རེད། དེ་གཅིག་པ་གཅིག་པ་ཅིག་འདྲ་བཤུས་བཟོས་ནས་ཆོག་པ་གང་ཡང་མི་འདུག་ཅིག་མ་འདྲ་ཅིག་དོན་དག་ཡོད་པ་ཞིག་བཟོས་ནས་འགྲོ་སོང་བཏང་ནས་ཅིག་གཞན་དང་མ་འདྲ་ཅིག་གཞན་དག་དཔེ་ཆ་གཅིག་པ་བཟོས་ནས་ག་པར་ལེན་ནའི་འགྲིག་གི་རེད། ག་ནས་ལེན་ནའི་འགྲིག་གི་རེད་པ། ཨ་ནི་འདི་ནང་ག་རེ་བཟོ་དགོས་ཡིན་ན་བསམ། ད་ངས་གཙོ་བོ་གཅིག་གཉིས་ཐོག་ནས་ད་གཅིག་བཀའ་འགྱུར་འདི་གའི་གང་ཡོད་པའི་དཔེ་ཚང་མ་རུག་རུག་བཟོ། ཨ་ནི་བཀའ་འགྱུར་དེ་དང་དོད་བྱས། དཔེར་ན་སྡེ་དགེ་ཡིན་ན་སྡེ་དགེ་རང་དཔེ་ལག་པས་རྒྱབ་བཅུག་བོད་པ་ང་ཚོ་དགོན་པ་དེ་འདྲ་ཡོད། དེ་འདྲས་ཀྱི་ཨ་ནི་གྲྭ་པ་དེ་འདྲ་དང་ཤོག་ལྷེ་གང་ག་ཞིབ་འཇུག་བྱེད་བཅུག་ཆད་ལྷག་ཡོད་མེད། ཨ་ནི་ད་ག་ནང་བཞིན་ལྷ་ས་ལ་ཡིན་ན་ལྷ་ས་བཀའ་འགྱུར་མ་ག་རང་ལ་པར་རྒྱབ་འདུག་ཟེར་ཚུར་འོ་བྱས་ཡོད་པ་དེ་ཚོ། དེ་མིན་པའི་གཞན་དག་འདུག་ཟེར་བཀའ་འགྱུར་གང་ག་རུག་རུག་བཟོས་པ་རེད། ཨ་ནི་པེ་ཅིང་ཀུ་ཀུང་ནང་གི་བཀའ་འགྱུར་ཡོད། ས་འོག་གི་ནི། དེ་ནི་བོན་པོའི་གི་བཀའ་འགྱུར་དེ་ཉོས་ཚུར་རུག་རུག་བཟོས་ཡོད། བཀའ་འགྱུར་དེ་གི་ད་གཅིག་འདི་ག་རེ་བཟོ་ས་ཏུན་ཧོང་གི་ཐོག་ནས་བཟོས་ན་བསམ། ཏུན་ཧོང་ཡིག་ཆ་དེ་འདྲ་དེ་དང་པོ་ཕི་ལིམ་དེ་འདྲ་ད་ཐབས་ཤེས་བྱས་དེ་འདྲ་བྱས་ད་རེ་བྱས་ཕི་ལིམ་དེ་འདྲ་ཆ་ཚང་ཞིག་བཟོས། ཕི་ལིམ་དེ་འདྲ་ཨ་ནི་གཞུག་གུ་ག་ལེ་ག་ལེ་ཡང་ཡིག་ཆ་ཚོ་རག་སོང་། ཡིག་ཆ་དེ་ཚོ་རྒྱ་ནག་དང་དབྱིན་ཇི་གཞུང་གི་ཕན་ཚུན་ཐོག་ལ་ཡང་ཏུན་ཧོང་གི་ཡིག་ཆ་དེ་འདྲ། དེ་ཕའུན་ཌི་ས་ཡ་1་གི་ཐོག་ལོ་3་གྱི་འཆར་གཞི་ནང་དེ་ནས་དེ་འདྲའི་འཆར་གཞི་དེའི་བརྒྱུད་བྱས་ཡང་དེ་འདྲ་དེ་ཁོང་ཚོའི་གི་དྲ་གནས་དྲ་བའི་ནང་ནས་ཡང་བརྒྱུད་སྟོན་བྱས་བྱས་དེ་ཚོ་རུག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 ་བཟོས། དེ་འདྲས་བྱས་ནས་ཏུན་ཧོང་འདིའི་ནང་ལ་དེ་ནས་སྔ་མོའི་དེ་གཅིག་ཡོད། ད་ལྟ་དེ་གཅིག་གཉིས་སུ་ད་རྒྱལ་རབས་སྐོར་ལ་ཐ་རེ་ཐོ་རེ་འདུག་ངོ་མ་དེ་རག་མ་སོང་། དེ་ནས་ད་བོད་ནས་དེ་འདྲའི་རྒྱལ་རབས་དེའི་སྐོར་ལ་མང་པོ་ཞིག་རྩོམ་ཡོད་རེད། དེ་འདྲའི་བོད་ཡིག་སློབ་དེབ་རྙིང་པ་ད་སློབ་གྲྭ་ཆེན་པོ་ཚང་མ་ན་ཡོད། ཀྲུང་དབྱང་མི་རིགས་སློབ་གྲྭ་རེད། དེ་ནས་ནུབ་བྱང་མི་རིགས་སློབ་གྲྭ་རེད། དེ་ཚོ་ཚང་མ་ན་ད་དེ་འདྲའི་རིམ་པ་རིམ་པ་མང་པོ་བཏོན་གནང་ཡོད་རེད། དེ་ཚོའི་ནང་ལ་ཡོད་དུས་ད་ངས་མ་དཔེ་གཅིག་རག་ན་དེ་ཚོའི་ནང་ལ་མ་དཔེ་རག་ཡོད་མ་རེད། ཨ་ནི་བོད་དུ་བ་ལས་དེ་ནས་བོད་འཇུག་ཞིབ་འཇུག་ད་དེ་འདྲའི་མང་པོ་བྲིས་ཡོད། དེ་ཚོའི་ནང་ལ་ད་དེ་ཚོ་ཞིབ་འཇུག་བྱས་ན་ཨ་ནི་ཡི་གེ་ཡིག་ཕྲེང་རེ་རེ་ལ་ཨང་ཀི་བཀོད་བྱས་མར་བྲིས་དགོས་རེད། ད་ཁོང་ཚོ་བསམ་འཆར་དེ་འདྲ་མང་པོ་ཡོད་རེད། དེ་ཚོ་རུག་རུག་བྱས་རྗེས་ད་ངས་ཅིག་དེ་འདྲ་ད་ལྟ་བར་དུ་ཐོན་མི་འདུག་དེ་འདྲ་སོང་ཙང་ད་ངས་ཅིག་དེ་འདྲ་བྱེད་ཐུབ་ན་ང་ཕྱི་རྒྱལ་ལ་ཡོད་དུས་དབྱིན་ཇི་དེ་ཚོ་ང་ཐབས་ཤེས་བྱེད་ཐུབ་དགོས་རེད་བ། ད་དངུལ་ཏོག་ཙམ་སྤྲད་དགོས་རེད། ཨ་ནི་དེ་བྱས་རྗེས་ཨ་ནི་དབྱིན་ཇི་དེ་ཚོ་ད་དགའ་རོགས་ཤོག་ཟེར། དབྱིན་ཇི་ཧྥ་རན་སི་དེ་དབྱིན་ཇི་དེ་ཚོ་ད་རིན་པ་སླེབས་མ་སོང་། ང་ཚོ་ཏོག་ཙམ་རོགས་པ་བྱེད་ཀྱི་ཡོད། དེ་ཛན་གྱི་དཔེ་ཆ་སྐོར་དེ་འདྲ་རྒྱབ་རོགས་བྱས་བྱས། འདིའི་ནང་ལ་ཡང་ད་ཛན་གྱི་རྒྱ་ནག་བསམ་གཏན་པའི་ཆོས་སྐོར་དང་པོ་དྭགས་མོ་ད་དྭགས་མོ་ཁོ་རང་གི་དགེ་རྒན་ད་གུ་ན་པ་ཏ་ད་དེ་ནས་མར་བྱས་བྱས་ཨ་ནི་ཧུའེ་ནེང་ཁོང་བོད་དུ་དྲུག་རེ་ཅིག་དེ་ཚོ་བོད་ཡིག་ནང་སྔ་མ་ནས་བསྒྱུར་བཞག་པ་འདུག་དེ་ཚོ་ཚང་མ་ངས་མར་བཏོན་བྱས་ཡང་ངས་དེབ་ཅིག་བཟོས་ཡོད། དེ་ཛན་གྱི་ཏུན་ཧོང་སྐོར་ལ་ཡ་ཅིག་བཟོས། དེ་ཚོ་དེ་ད་ཏུན་ཧོང་དེ་རུག་རུག་བཟོས་ཡོད། མཉམ་པོ་དེ་རུག་རུག་བཟོ་ཡ་གོ་སྐབས་བྱུང་སོང་ཨ། ད་ལྟ་བོད་བཙན་པོའི་རྒྱལ་རབས་འདི་ད་ཤོག་གྲངས་600་ལྷག་ཡོད་པ་འདི་ཅིག་ད་དང་པོ་འགོ་བཙུགས་ནས་ཅིག་ད་ལྟ་དེབ་མ་ཕུད་བར་དུ་དུས་ཚོད་ག་ཚོད་ཙམ་འགོར་སོང་། ཅིག་རིན་པོ་ཆེ་ད་ཅིག་ཕྱག་རོགས་ཞུ་མཁན་རེད། ད་མི་ག་ཚོད་ཅིག་གིས་དེབ་འདི་འདྲ་ཅིག་དཀའ་ལས་བརྒྱབ་ཡོད། ད་དེར་དོ་སྣང་བྱེད་ཞེ་པོ་ཡོད་མ་རེད། ག་ཚོད་ཕྱིར་ད་ལ་ད་པར་མར་སྒྲིག་དུས་ཁོང་ཚོ་བཀྲམ་རྒྱབ་མཁན་ད་ཕར་ཚུར་གོ་ཤེས་པ་རེད་པ། དཔེ་མཚོན་ནང་དགའ་རོགས་ཡོད་དེ་ནང་ཐོ་འཁོད་པ་ནང་བཞིན་རེད། སྤྱིར་བཏང་ང་ད་ཕལ་ཆེར་དེ་རུག་རུག་བཟོ་ཡག་ད་དེ་བ་ཆ་གི་ཆིག་ད་ཕལ་ཆེར་ལོ་20་གོང་བལྟས་ཡིན། དེ་བ་བོད་ནས་དེ་ཐོན་ཡོད་རེད། ཨ་ནི་དངོས་སུ་རེད་པ་ཅིག་ཕལ་ཆེར་ད་ལྟའི་དེབ་ཅིག་བཟོ་ཡག་ཐོག་ལ་ཕལ་ཆེར་ལོ་10་གོང་ལ། ཨ་ནི་དངོས་གཞི་ཕར་སྒྲིག་བྱས་ད་ལོ་3་ནང་ད་འདུག་སྒྲིག་ཡིན། ད་ཡིན་ནའི་འདི་ཡག་པོ་ཅིག་ད་དུང་འདི་ནང་ལ་ད་འདི་རྩ་བ་འདྲ་བོ་ཅིག་མ་གཏོགས་འགྲེལ་པ་མང་པོ་མང་པོ་གང་ཡོང་ཡོང་ཅིག་ངས་ད་རྩ་བ་ཁོ་རང་བཞག་ཡོད་རེད། གང་ཡིན་ཟེར་ན་དང་པོ་འདི་པར་མ་ཁོ་རང་བཞག་དེའི་གཉིས་པ་འདི་འཇར་པན་ཁོང་ཚོའི་གི་འདིའི་ཏུན་ཧོང་གི་ཡིག་ཆ་ཚང་མ་ཅིག་ཨང་གྲངས་ཡིག་གྲངས་གང་ག་བརྒྱབ་ནས་ཁོང་ཚོ་འདི་འདྲ་བྱེད་མཁན་སྡེ་ཚན་ཤོག་འདིའི་དེབ་གང་ག་ང་སྤྲད་སོང་། ང་བེད་སྤྱོད་བྱས་ན་འགྲིག་གི་རེད། འདི་ནང་བཞིན་ཅིག་ངས་མར་རྩིས་འཁོར་ནང་ལ་མར་ཕབ་ནས་ཨང་གྲངས་ཡིག་གྲངས་རེ་རེ་རེ་ཨང་གྲངས་བྱས། ད་མཆན་བུ་ཅིག་བཀོད་པ། མཆན་བུ་གསར་པ་བོད་ནང་ལ་མཆན་བུ་ཡོད་རེད་དེ། མཆན་བུ་མེད་པ་འདི་འདྲས་ཏོག་ཙམ་ཁག་ཁག་འདི་འདྲས། མཆན་བུ་མ་བཀོད་པ་འདི་འདྲས་ཕལ་ཆེར་600་ཙམ་ཅིག་འདི་འདྲས་ཅིག་འཚོལ་ནས། དེ་ཡང་དེ་ནི་ཚིག་མཛོད་ནང་ལོགས་ཁུངས་ག་ནས་ག་ནས་ཡིན་པའི་ཚིག་མཛོད་ནང་ལ་ག་ཚད་ཐུབ་ཐུབ་ཅིག་འཚོལ། ད་དཔེ་ཆ་དང་ཁུངས་ག་ནས་འདི་བརྒྱབ། མཐའ་མ་དེ་གོ་བདེའི་ཐོག་ནས་འགྲེལ་བཤད་རབ་བཟོས། འདི་ནས་མཚམས་སྦྱོར་དེ་ང་རང་ཟུར་དུ་བརྒྱབ་ནས། མཚམས་སྦྱོར་འདི་གས་ཡང་དུས་རབས་12་གོང་གི་བོད་ཀྱི་རྒྱལ་རབས་དེ་འདྲ་དང་། ཡང་རྒྱ་ནག་གི་དེ་ནས་ཐང་ཧྲུའུ་གསར་མ་རྙིང་པ་དེ་ཚོ་ཤོག་ལྷེ་ཨང་གྲངས་བཀོད་བྱས། ད་འདི་རྩ་བ་འདྲ་པོ་ཅིག་རེད། ད་མ་གཏོགས་ང་རའི་ཐོག་འདི་ཞེ་དྲག་ཡོད་མ་རེད། རྗེས་མ་ཏོག་ཙམ་རྒྱས་དགོས་ཀྱི་འདུག་བསམ་བསམ་རེད་འདུག་ལགས་སོ། དེ་ནས་རིན་པོ་ཆེ་ད་ཏུན་ཧོང་གི་ཡིག་ཆ་འདི་ཅིག་དུས་རབས་ག་དུས་ཀྱི་ནང་ལ་བྲིས་པ་རེད། དེ་ནས་དེ་མིན་ཏུན་ཧོང་གི་ཡིག་ཆ་ཡིན་པ་ཡིན་ན་ཡིན་པ་ཙམ་གྱིས་ཧ་ལས་ཡ་ཡོད་མ་རེད། འདི་ཚོ་ཅིག་ལོ་རྒྱུས་ར་དེ་ཁུངས་ཐུག་ལོས་ར་ཅིག་འདུག་དགོངས་ཀྱི་འདུག་རིན་པོ་ཆེ། ད་དུས་རབས་བྱས་ན་དུས་རབས་ད་དྲུག་པ་ནས་12་བར་དུ་ ཡིན་ས་རེད། འདིའི་ནང་ལ་ད་དུང་བོན་པོའི་ཡིག་ཆ་དེ་ཚོ་ཁ་ཤས་འདུག་དེ་ཚོ་ད་ན་དཔེ་རྙིང་པ་ཡིན་ས་རེད། ཀློག་ཡག་ཚིག་དེ་ཚོ་དཔེ་ཞེ་དྲག་གོ་ཁག་པོ་རེད། ད་དེ་ཚོ་ལས་གོ་ཁག་ས་འདྲ། དེ་ཚོ་དཔེ་དུས་རབས་དྲུག་པ་དེ་བ་ལ་ཕལ་ཆེར་འགོ་ཚུགས་ཡོད་ས་རེད། སྔགས་ནང་ལ་རྒྱལ་རབས་དེ་ཚོ་ཕལ་ཆེར་དུས་རབས་བདུན་པའི་ནང་ལ་ད། དྲུག་པ་བདུན་པའི་སྔགས་དེ་ཚོ་དྲུག་པ་བདུན་པའི་བར་དུ། བདུན་པ་བརྒྱད་པ་འདི་གས་རེད་པ། ཏུན་ཧོང་ད་ལྟ་རྒྱལ་རབས་དེ་ཚོ་དེ་འདྲས་རེད། ད་འདི་གལ་ཆེན་པོ་ཞེ་པོ་ཅིག་རེད། དཔེར་ན་གལ་ཆེན་པོ་ཡིན་པ་འདི་ད་ང་ཚོ་རྒྱལ་རབས་སྤྱིར་བཏང་རྒྱལ་རབས་ལོ་རྒྱུས་མང་ཆེ་དེ་དེ་ནི་ཅིག་རྩོམ་གྱི་ཡོད་རེད། ཡང་དགོས་པ་དམིགས་ཡུལ་ཅིག་གི་ཐོག་ནས་སྲིད་དོན་འདྲ་བ་ཅིག་ནས་མར་རྩོམ་བཞག་གི་ཡོད་རེད་པ། མང་པོ་ཅིག་རྩོམ་བྱས་དེ་རྩོམ་གྱི་ཡོད་རེད། འདིའི་ཏུན་ཧོང་ཡིག་ཆ་འདིའི་ནང་བལྟས་ན། འདི་མིན་པ་གསལ་པོ་ཅིག་མཐོང་གི་འདུག་རང་བཞིན་གྱི་ཡིན་པ་ཅིག་ག་རེ་ཐུང་ཐུང་ཉུང་ཉུང་ཅིག་ལས་ཡོད་མ་རེད། བརྗེད་ཐོ་འདྲ་བོ་ཅིག་ལྷག་པར་དུ་སྲོང་བཙན་སྒམ་པོ་ནས་ཁྲི་སྲོང་ལྡེ་བཙན་བར་གྱི་ལོ་རེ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 ་སྒང་ག་ལོག་གི་དེ་ནི་བརྗེད་ཐོ་དེ་ཡོད་རེད་པ། མཛད་པ་དེ་འདི་ནང་ལ་བརྗེད་ཐོ་བརྒྱབ་པའི་གི་དེ་རྒྱལ་རབས་འདྲ་བོ་ཅིག་རེད། དཔེར་ན་ལོ་འདིའི་ནང་ལ་ཨ་ནི་བཙན་པོ་རྒྱལ་པོ་དེ་བཞུགས་ཡོད་རེད། ཨ་ནི་བློན་པོ་སུ་སུ་གཅིག་གིས་ཨ་ནི་དེ་དབུས་གཙང་གཅིག་གཅིག་གཅིག་གིས་ཨ་ནི་ག་རེ་ཁྲལ་དེ་ཚོ་དེ་བསྡུས་པ་རེད། མདོ་སྨད་ཀྱི་ཨ་ནི་གཅིག་གཅིག་ལ་ས་ཆ་གཅིག་གཅིག་ལ་བློན་པོ་གཅིག་གཅིག་བསྡུས་པ་རེད། གཅིག་གཅིག་རེད་ཟེར་མཁན་རེད་པ། བསྡུས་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 རེད་པ། འདི་འདྲ་རྐྱང་རེད་པ། ཡང་མ་འདིའི་ཉིན་མོ་ལ་ཨ་ནི་རྒྱལ་པོ་གཤེགས་པ་རེད། ཡང་མ་སྲས་འཁྲུངས་པ་རེད། ད་དེ་འདྲས་ཅིག་བརྗེད་ཐོ་འདྲ་པོ་ཅིག་མ་གཏོགས། གཅིག་སྲིད་ཀྱི་ཐོག་ནས་ཨ་ནི་བཟོ་བཅོས་བརྒྱབ་བྱས་ཕར་རེད་ཚུར་རེད་འདི་ཡོད་མ་རེད་པ། ད་དེ་ཁོ་རང་བཞིན་གྱིས་དཔེ་དེ་འདྲས་དཔེ་ཚིག་རེ་འབྲུ་རེ་རེ་ནང་ལ་བལྟས་ན་དེ་འདི་དཔེ་འབྲུ་རེ་རེ་ནང་ལ་དེ་ཐུང་ཐུང་འདི་ནང་ལ་འབྲུ་རེ་རེ་ནང་ལ་དཔེ་གལ་ཆེན་པོ་ཞེ་པོ་དཔེ་འདུག་དཔེར་ན་ཁྲི་མ་ལོད་འདི་སྐབས་ལ་ཡིན་ན་ཁོ་རང་སྲས་མ་འཁྲུངས་པའི་སྐབས་ལ་ཨ་ནི་རྒྱལ་པོའི་སྲས་ཟེར་མཁན། ཁོ་རང་གི་མིང་དེ་ལ་ཨ་ནི་བཙན་མོ་ཟེར་ཡ་འདྲ་པོ་ཅིག་རེད། ཨ་ནི་སྲས་དེ་འཁྲུངས་ཚར་ན་ཁོ་རང་རྨོ་ཆགས་དུས་ཁོ་རང་རྨོ་གི་མིང་བྲིས་ཡ་འདྲ་པོ། སྲས་དེ་ནི་ཚ་བོ་ཡིན་ན་ཚ་བོ་གི་མིང་བྲིས་ཡ་འདྲ་པོ། དེ་ཚོ་དཔེ་ཏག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 ་འདི་དཔེ་ཞེ་པོ་ཅིག་དོ་སྣང་འདུག་ག་མང་པོ་ཡོད་མ་རེད། ཡིན་ན་འབྲུ་རེ་རེའི་ཐོག་ལ་བསམ་བློ་བཏང་དགོས་ཡ་ཅིག་རེད། ཁྱེད་རང་གི་འདི་ཟུར་ལྟ་བྱེད་ས་གི་ཡིག་ཆ་གཅིག་དེ་ཐང་ཡིག་གསར་རྙིང་གི་དེ་ཡིན་གསུངས་སོང་། དེ་ནས་ད་འདི་མགོ་ནས་གཞུག་གུ་བར་དུ་ལྡེའུ་ཆོས་འབྱུང་ལྡེའུ་ཆོས་འབྱུང་ཟེར་ཏེ་མང་པོ་ཅིག་རིན་པོ་ཆེ་བགྲངས་ཡོང་གི་འདུག་ལྡེའུ་ཆོས་འབྱུང་དེ་རྩོམ་དེ་སྔ་ལོས་ཡོད་རེད་དེ་སུས་བརྩམས་པ་རེད། ལྡེའུ་ཆོས་འབྱུང་སྡེ་སྲིད་ལྡེའུ་ཞུ་གི་འདུག་བ། རུས་པའི་རིན་པོ་ཆེ་ཟེར་བ། ལྡེའུ་ཇོ་སྲས་ཀྱིས་ཅིག་མཛད་འདུག་བ། དེ་གཉིས་ལྡེའུ་འདི་ག་རེ་རེད་ཟེར་ན་ངས་འདི་གལ་ཆེན་པོ་བརྩི་ཡ་ཡིན། ག་རེ་རེད་ཟེར་ན། སྲོང་བཙན་སྒམ་པོ་གི་སྐབས་ལ་དེ་སྔོན་བོད་ནང་ལ་རྒྱལ་རབས་ནང་ལ་བྲིས་པ་དང་དེ་ཚོ་ལྡེའུ་ཆོས་འབྱུང་གི་གོང་མ་ཐོན་གོང་ལ་བྲིས་པའི་རྒྱལ་རབས་དེ་ཚོ་ཚང་མའི་ནང་ལོགས་ལ་སྲོང་བཙན་སྒམ་པོ་གི་སྒྲིག་གཞི་མ་རྩོམ་པའི་སྒང་ལ་དམག་དོན་གྱི་སྒྲིག་གཞི་མ་གཏོགས་ཅིག་གི་ཞི་བའི་སྲིད་འཛིན་སྒྲིག་གཞི་ཁྱོན་ནས་ཡོད་མ་རེད། མང་ཅིག་བཤད་ཡག་དེ་ནི་འགོས་དང་གཡུང་དང་ཚོ། འགོས་ཟེར་ན་འབྲོག་པ་རེད། ཨ་ནི་གཅིག་དེ་གཡུང་ཟེར་མཁན་དེ་ཞིང་པ་རེད་ཟེར་མཁན་ཅིག་ཞིང་པ་འབྲོག་པ། ཡང་ཁ་ཤས་ཀྱིས་ནི་འགོས་ཟེར་མཁན་དང་ཞིང་པ་དེ་ཨ་ནི་འགོས་ཟེར་མཁན་དེ་གྲལ་རིམ་མཐོ་པོ་རེད། གཡུང་ཟེར་མཁན་གྲལ་རིམ་དམའ་པོ་རེད། དེ་འདྲའི་ཐོག་ལ་བཤད་པ་མ་གཏོགས་དེ་ནི་ཞི་བའི་གི་སྲིད་འཛིན་འདི་སྐོར་ལ་ཅིག་སྟོན་ཐུབ་མི་འདུག་བ། སྟོན་ཐུབ་ཡོད་མ་རེད། ད་སྡེ་སྲིད་འདི་ལྡེའུ་ཆོས་འབྱུང་གི་ནང་ལོགས་ལ་ཡ་དེ་ནས་འདིའི་ནང་ལོགས་ལ་དེ་ནས་ཚིག་མང་པོ་དུ་ཡོད་མ་རེད། འདིའི་ནང་ལོགས་ཨ་ནི་སྲིད་འཛིན་གྱི་དཔེར་ན་འགོས་ཀྱི་དོན་ནི་སྟོང་སྡེ་60་ག་ཚོད་ཅིག་དང་ཨ་ནི་གཡུང་གི་འདིའི་ནང་ས་གནས་ཀྱི་ཞི་བའི་གི་དཔོན་རིགས་སྲིད་འཛིན་རྫོང་ཁག་རེད་པ་ཟེར་བ་འདི་ཡང་60་ག་ཚོད་ཟེར་མིང་བཏོན་ཡོད་རེད་པ། ད་གཞན་དག་ཚོ་ན་ཁྱོན་ནས་ཡོད་མ་རེད། ཨ་ནི་འདིའི་ནང་ལས་ད་ལྟ་ད་འདི་རྒྱལ་ཁབ་གཞན་དག་ཚོ་ན་ཁྱོན་ནས་མི་འདུག་བ། འདི་གལ་ཆེན་པོ་ཅིག་ད་ལྡེའུ་ཆོས་འབྱུང་སྔ་པོ་ཅིག་རེད་པ། འདི་སྒང་ལ་ནང་པའི་ཆོས་ཚུགས་ཡོད་མ། དུས་རབས་12། ངས་མང་ཆེ་ཅིག་དུས་རབས་12་ཡན་འདབས་ག་ཚོད་ཡོད་ན་ཡང་ཨ་ནི་འདིའི་ཡིག་ཆ་ལ་ལྟ་གི་ཡོད། ག་རེ་ཟེར་ཏུན་ཧོང་དང་ཐག་ཉེ་ཡོད་རེད་པ། དུས་རབས་15་ནས་མར་ཕྱིན་ཟེར་ན་ད་ནང་པའི་དུས་སྐབས་སྒང་ལ་སླེབས་ན་ནང་པའི་དེ་བྱས། ད་ངས་གཙོ་བོ་ལྡེའུ་ཆོས་འབྱུང་རེད། སྔ་གཅིག་དེ་རེད། ལྡེའུ་ཆོས་འབྱུང་དེ་ནང་བོད་ཀྱི་ད་ལོ་རྒྱུས་སྔ་ཤོས་ཅིག་དེ་ནི་སྤྱན་སྔ་ཟེར་མཁན་རེད་པ། དེ་འདྲ་ཅིག་དེ་ཚོའི་ལོ་རྒྱུས་པིས་པིས་དེ་ནང་ཡོང་གི་འདུག་བ། དེ་ལྟར་ཅི་ཡང་ཡོད་མ་རེད། ཡིག་ཆ་དེ་ཚོ་དེ་ནང་ལོ་རྒྱུས་རྙིང་པ་སྤྱན་སྔ་ཟེར་མཁན་དེ་ནང་ཡོད་རེད། འོ་དེ་ཡིན་དུས་དེ་ནས་དེ་ནང་བཞིན་གྱི་ཉང་གི་ཆོས་འབྱུང་དེ་ཚོ་ཡང་ཁྲི་སྲོང་ལྡེ་བཙན་ད་དེ་ཚོའི་སྐབས་ཀྱི་རེད་པ། ཉང་གི་ཆོས་འབྱུང་དེ་ཡོད་རེད། ཨ་ནི་བཀའ་ཐང་སྡེ་ལྔ་ཡོད་རེད། ད་དེ་གས་དེ་སྲོང་བཙན་སྒམ་པོའི་མ་ཎི་བཀའ་འབུམ་ད་དེ་གས་དེ་ཨ་ནི་བོན་གྱི་གྲགས་པ་གླིང་དང་དེ་ཚོ་སྔ་ཙམ་ཡོད་རེད་པ། དེ་གས་ནང་ནས། བཀའ་ཆེམས་ཀ་ཁོལ་མ་དང་མ་ཎི་བཀའ་འབུམ་འདི་སྲོང་བཙན་དང་དུས་མཉམ་གྱི་སྐབས་ཀྱི་དེ་ཡིན་གསུང་གི་ཡོད་རེད། ཡིན་ན་ད་སྐབས་དེ་དུས་ཀྱི་དུས་རབས་བརྒྱད་པ་དྲུག་པ་ར་དེ་བ་དེ་ཏུན་ཧོང་གི་ཡི་གེ་བྲིས་སྟངས་དང་ མ་ཎི་བཀའ་འབུམ་ངས་ཏོག་ཙམ་ཅིག་ཀློག་མྱོང་། དེ་ད་ལྟ་ཅིག་དེ་ཚོ་དེ་ཡང་ན་དཔེ་དེ་ཡི་གེ་བྲིས་སྟངས་འདྲ་གི་མི་འདུག་རིན་པོ་ཆེ། མ་ཎི་བཀའ་འབུམ་དང་ཞལ་ཆེམས་ཀ་ཁོལ་མ་ར་འདི་ཚོ་ཡི་གེ་བྲིས་སྟངས། བཀའ་ཐང་གཏེར་ལྔ་འདི་ཚོ་ཡི་གེ་བྲིས་སྟངས་ད་ལྟའི་རྦད་དེ་བརྡ་སྤྲོད་པའི་གཞུང་དང་དེ་མཐུན་པ་ཅིག་མ་གཏོགས་དེ་ཕྱིས་སུ་བཟོ་བ་རེད་བསམ་སོང་ར་ཅིག་མི་ཚང་མ་དེ་དོགས་པ་དེ་ཡོང་གི་འདུག་དེ་ཡང་བསྐྱར་བྲིས་པ་ཡང་བསྐྱར་བྲིས་པ་རེད། གོ་བདེ་རེ་བྲིས་པ་རེད། སྔ་མ་ནས་འདི་ག་རང་ཡོད་རེད། དེ་སྔ་མ་ནས་འདི་བ་ཡིན་པ་ཡིན་ན་ཏུན་ཧོང་དང་ཡིག་ཆ་དང་མཐུན་གི་མི་འདུག་བ། ལ་རེད། དེ་འདྲ་ཡོང་གི་འདུག་བ། ད་དེ་ཞིབ་འཇུག་བྱེད་དགོས་ཡ་ཞེས་པ་རེད། དེ་ནས་ཕལ་ཆེར་བྲིས་སྐྱོར་དེ་འདྲ་ད། དེ་འདྲས་མང་པོ་ཡོང་གི་འདུག་བ། གོ་བདེ་གོ་བདེ་བྲིས་མཁན་དེ་འདྲས་མང་པོ་ཡོང་གི་འདུག་བ། ད་ལྟ་བཀའ་ཆོས་ཀ་ཁོལ་མ་དེ་ལ་ཡང་མ་འདྲ་ཅིག་གསུམ་ཙམ་ཡོང་གི་འདུག་བ། ང་ཚོ་བོད་ནང་ལ་ད་གཅིག་འདུག་ལ་དྭགས་རྒྱལ་པོ་ཏོག་ནས་གཅིག་ཡོད། དེ་ཚོ་ནང་ལ་མཚམས་མཚམས་རྒྱས་པ་ཡིན་བསྡུས་པ་ཡིན་བསྡུས་པ་ཡིན་ཟེར་དུས་བསྡུས་པ་དེ་རྒྱས་པ་འདྲ་པོ་ཅིག་མཐོང་མཁན་རབ་བྱེད་ཀྱི་འདུག་རྒྱས་བསྡུས་དེ་གཅིག་ནང་ལ་མེད་པ་ཚོ་གཅིག་ནང་ལ་ཡང་གནས་ཚུལ་གསར་པ་དེ་འདྲས་ཡོད་པ། དེ་དཔེ་མ་འདྲ་མང་པོ་ཞིག་འདུག་གསུམ་ཙམ་འདུག་མ་འདྲ། དེ་ནས་རིན་པོ་ཆེ་གིས་ཅིག་ནིའུ་ཡོག་ཏུ་བ་ཅིག་གསུང་བཤད་ཅིག་གནང་བའི་སྐབས་དེ། ཅིག་ལོ་རྒྱུས་མཁས་པ་མང་པོ་ཅིག་ཨ་ནི་བོད་ཀྱི་ལོ་རྒྱུས་བྲིས་པའི་སྐབས་དེ་ཆོས་འབྱུང་མཁས་པའི་དགའ་སྟོན་གྱི་རྗེས་སུ་འབྲང་བའི་ཨ་ནི་ནོར་འཁྲུལ་དེ་བྱུང་བ་རེད་ཟེར་རིན་པོ་ཆེ་དེ་འདྲ་འདྲ་ཅིག་གསུང་གི་འདུག་དེ་ངས་ཡག་པོ་ཅིག་མགོ་ཚོས་མ་སོང་། དེ་རིན་པོ་ཆེ་དུས་ཚོད་ཅིག་གསུང་གི་ཡོད་དེ་ག་རེ་གསུང་གི་ཡོད་རེད། ད་བོད་ནང་ལོགས་ཀྱི་རེད་ད། ཞིབ་འཇུག་གནང་ཡ་ལོ་རྒྱུས་ཞིབ་འཇུག་གནང་ཡ་དེ་གང་ག་ལོ་ཆོས་འབྱུང་མཁས་པའི་དགའ་སྟོན་དེ་ཕར་ལམ་ཞིག་ཞིབ་ལྡེའུ་ཆོས་འབྱུང་མ་ཐོན་གོང་ནས། ཆོས་འབྱུང་མཁས་པའི་དགའ་སྟོན་དེ་གཙོ་བོ་བརྩི་གི་ཡོད་རེད་བ། བརྩི་གི་ཡོད་རེད། གང་ཡིན་ཟེར་ན་ཆོས་འབྱུང་མཁས་པའི་དགའ་སྟོན་དེ་དཔའ་བོ་གཙུག་ལག་ཕྲེང་བ་ད། ད་ལྟ་བཤད་གྲྭ་ཀརྨ་གི་བཤད་གྲྭ་ཟེར་མཁན་དེ་བླ་མ་ཅིག་རེད་བ། སྐད་གྲགས་ཆེན་པོ་ཞིག་དེས་རྩོམ་གནང་བ་རེད། དེ་རྩོམ་ས་དེ་སྲས་མཁར་དགུ་ཐོག་ལ་རྩོམ་པ་རེད་ཟེར་གྱི་འདུག་སྲས་མཁར་དགུ་ཐོག་འདིའི་ནང་ལོགས་ལ་ཨ་ནི་ཡིག་རྙིང་མང་པོ་ཞེ་པོ་ཅིག་ཡོད་རེད། འདི་གཞི་བྱས་བསྒྲིགས་པ་རེད། འདི་མ་ཟད་འདིའི་ནང་ལོགས་ལ་དེ་ནི་བཀའ་བཅད་དང་པོ་གཉིས་པ་དེ་ཚོའི་སྒང་ག་ལོག་ཡིག་ཆ་ཚང་མ་ད་ཨ་ནི་རྡོ་རིང་ཡོད་ན་མེད་ན་ད་རྙིང་པ་ཁ་ཤས་ཅིག་ནང་བཀོད་ཡོད་རེད་སྔ་མ། ཨ་ནི་འདི་གཞན་དང་མ་འདྲ་ཅིག་ཚང་མ་ལོག་དེ་ཡིག་ཆ་རྙིང་པ་ཚད་ལྡན་འདུག་ཟེར་བྱས་དེ་བོད་ནང་ལ་ཡོད་པའི་མང་ཆེ་འདི་ད་གཙོ་བོ་བྱེད་ཀྱི་ཡོད་རེད་པ། ད་འདི་ངས་རྗེས་འབྲང་བྱས་ཟེར་དགོས་ག་རེ་ཟེར་ན་སྲོང་བཙན་སྒམ་པོའི་གི་དེ་ནས་འདི་ད་སྒྲིག་གཞི་འདི། རྒྱལ་ཁབ་ཀྱི་འཛིན་སྐྱོང་སྒྲིག་གཞི་བཟོས་པའི་སྒང་ལ་གོས་དང་དབྱུང་འདི་བཟོས་ཡོད་པའི་སྒང་ལ་ཨ་ནི་དབྱུང་གི་སྐོར་དུ་ཁྱོན་ནས་ཡོད་མ་རེད། ད་ཞི་བའི་སྐོར་དུ་ཡོད་མ་རེད། གོས་ཀྱི་སྐོར་དུ་མ་ཤེས། དེ་འདིའི་ནང་ལས་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལ་བཏོན་མི་འདུག་ག་འདི་ཡོད་མ་རེད། ད་འདི་ཚིག་འདི་མ་གཟིགས་པ་ཡིན་ན་ཧོལ་རྒྱུག་ཕྱིན་པ་ཡིན་གྱི་རེད། གཅིག་བྱས་ན་ལྡེའུ་ཆོས་འབྱུང་འདི་མ་གཟིགས་པ་ཡིན་ན་ག་འདྲ་ཡིན་ན་ཡིན་དུས་དབྱུང་དུ་འཁོད་ཡོད་མ་རེད། བྱས་ཙང་ལྡེའུ་ཆོས་འབྱུང་གཅིག་ནས་བྱས་ཙང་ཚང་མ་ལོ་དེ་ལ་རྦད་དེ་ད་བོད་པའི་ནང་གཅིག་ཡོང་གི་འདུག་བ། གཅིག་གཅིག་ཞིབ་པོ་རེད་ཟེར་གང་ག་དེ་ཕྱིན་ཨ་ནི་སོ་སོ་བསམ་བློ་མ་བཏང་བ་བྱས་ཅིག་དཔྱད་པའི་ཐོག་ནས་མ་བལྟས་པ་བྱས་དེ་སྐྱོན་ཞིག་འདུག་ག་ང་ཚོ་གཅིག་སྐད་གྲགས་ཆེན་པོ་ཡོང་འདི་ཞུ་བ་ཨ་ནི་ཚང་མ་འདི་ཞུ་བ་རྒྱུག་རྐྱང་བྱས་འདི་སྐྱོན་ཆེན་པོ་ཞིག་འདུག་བ། ང་ཚོ་ག་རེ་ཡིན་ནའི་དཔྱད་པའི་ཐོག་ནས་བལྟ་དགོས་རེད་བ། ལོ་རྒྱུས་བྱས་ནས་ག་འདྲས་ཡག་པོ་ཅིག་ཡིན་ཟེར་ན་ཁོ་སྐྱོན་ཡོད་རེད་བ། ག་འདྲས་སྡུག་པོ་ཅིག་ཡིན་ཟེར་ན་ཁོ་དགེ་མཚན་ཡོད་རེད་བ། འདི་སྐྱོན་ཆེན་པོ་ཡོང་འདུག་གཅིག་གི་ཞུ་བ་བརྒྱུད་དུ་སོ་སོ་ནོར་འགྲོ་གི་རེད་བ། ག་རེ་ཡིན་ན་སོ་སོ་སོ་གི་བརྟག་དཔྱད་བྱས་ཕྱིན་ན་མ་གཏོགས་གང་གའི་གཅིག་གི་ཞུ་བ་ཕྱིན་ན་འདི་ནོར་ན་གང་ནོར་འགྲོ་གི་འདུག་བ། འདི་འདྲས་བྱས་ཙང་ཆོས་འབྱུང་མཁས་པའི་ནང་འདི་མེད་ཙང་འདིའི་ཞུ་བ་དང་སྐྱོན་འདི་བྱས་ཤག་མ་གཞི་ནས་ལྡེའུ་ཆོས་འབྱུང་རྗེས་ལ་ཡོད་པའི་ཚོ་ནང་ན་གཉིས་ཀ་འཁོད་ཤག་ཐོན་པའི་ལོ་དེ་བལྟས་ན་འདི་མ་ལྡེའུ་ཆོས་འབྱུང་བོད་ནས་པར་སྐྲུན་མ་བྱས་གོང་ཚང་མ་ནང་ལ་ཨ་ནི་ཞི་བའི་སྲིད་འཛིན་དེ་མེད་པ་དང་ཨ་ནི་འདི་སྐྱོན་དེ་བྱུང་ཤག་ད་ངས་འདི་བཤད་རེད་ལོ། ཏུན་ཧོང་གི་ཡིག་ཆ་ར་འདི་ནང་ང་ཅིག་བལྟས་ཡོང་ན་ཆོས་རྒྱལ་ཟེར་ཡ་དེ་རྩ་བ་ནས་ཐོན་ཡོང་གི་མི་འདུག་བཙན་པོ་མ་གཏོགས། དེ་ཟེར་དུས་ཅིག་ད་ལྟ་ང་ཚོ་བོད་པའི་ལོ་རྒྱུས་ཀྱི་ནང་ང་ཅིག་ཆོས་རྒྱལ་ཟེར་ཡ་འདི་དུས་རབས་ག་དུས་ཅིག་ག་ནས་ཐ་སྙད་འདི་དར་ར་རེད། ཅིག་བོད་བཙན་པོའི་སྐབས་ནས་ཅིག་ཆོས་རྒྱལ་ཟེར་ཐ་སྙད་འདི་ཡོད་རེད་ཡོད་མ་རེད། ངའི་བསམ་པ་འདི་ཆོས་རྒྱལ་འདི་ད་སྲོང་བཙན་སྒམ་པོ་སྐབས་ནས་ཡིན་ས་རེད། སྲོང་བཙན་སྒམ་པོ་སྐབས་ལ་ད་ནང་ཆོས་ཅིག་ཡང་འགོ་ཚུགས་ཡག་བྱུང་ཡོད་རེད་པ། སྲོང་བཙན་སྒམ་པོ་དེ་ཡང་དེ་ནས་སྤྱན་རས་གཟིགས་ཀྱི་སྤྲུལ་པ་དང་འདི་ཡིན་དུས་ཆོས་རྒྱལ་པོ། ད་ཆོས་རྒྱལ་མི་དབང་རྣམ་གསུམ་ཟེར་ཡོངས་གྲགས་དེ་སྲོང་བཙན་སྒམ་པོ་ཁྲི་སྲོང་ལྡེ་བཙན་ཁྲི་ལྡེ་གཙུག་བཙན་གསུམ་གྱི་ཁྲི་རལ་པ་ཅན་གསུམ་གྱི་ཐོག་ནས་ཡིན་དུས་དེ་དུས་ནས་ཨ་ནི་ཡོངས་གྲགས་རུ་བྱུང་འདུག་བ། དེ་ཡིན་སྟབས་ད་ནང་ཆོས་མེད་དུས་ད་ནང་ཆོས་དར་ནས་བཟུང་སྟེ་ཨ་ནི་ཆོས་རྒྱལ་དེ་བྱུང་བ་རེད་པ། རིན་པོ་ཆེ་ད་ལྟ་ད་ཁྱེད་རང་གི་ཡོངས་གྲགས་ཀྱི་ད་འདི་ནང་རྦད་དེ་ཁུངས་འདྲེན་བྱེད་ས་ད་དེ་ནས་ཟུར་ལྟ་བྱེད་ས་གི་རྦད་དེ་ཡིག་ཆ་མང་པོ་ཅིག་ཐང་ཡིག་གསར་རྙིང་ཐང་ཡིག་གསར་རྙིང་ཟེར་དེ་འདྲ་ཟེར་གྱི་འདུག་ཐང་ཡིག་གསར་རྙིང་དེ་ཕྱིས་སུ་བྲིས་བྱས་པ་ཅིག་རེད། ཐང་རྒྱལ་རབས་ཀྱི་སྐབས་བ་རྒྱ་ནག་གི་ལོ་རྒྱུས་བྲིས་པ་དེ་ལ་རྦད་དེ་ནི་ཐང་ཡིག་ཟེར་གྱི་ཡོད་རེད། ཐང་ཡིག་རྙིང་པ་འདི་གསར་པ་དང་རྙིང་པ་བྱས་ན་རྙིང་པ་དེ་ཏོག་ཙམ་ཁུངས་བཙན་པ་ཡོད་ འདྲ་པོ་ཅིག་ཡོད་ས་རེད། དེ་ད་ངས་ཡག་པོ་ཞིབ་ཕྲ་འདི་ན་དེ་ཏོག་ཙམ་བཏོན་ཡོད། འདི་ན་ད་ཐང་ཡིག་རྙིང་པ་འདི་རྒྱབ་པའི་སྐབས་ལ་དམག་རྒྱབ་པའི་སྐབས་ལ་རེད་འདུག་ཨ། དམག་རྒྱབ་པའི་སྐབས་ལ་ཡིན་དུས་ཁོ་རང་ད་ཏུན་ཧོང་འདི་འདྲ་པོ་རེད་པ་ཞིག་ད། དེ་ད་ཞིབ་ཕྲ་རྒྱས་པོ་བྱས་བྱས་ལྷོད་ལྷོད་བྲིས་ཡ་ཡོད་མ་རེད། ཐོ་འདྲ་པོ་བྱས་བྱས་བྱས་དེ་ཏོག་ཙམ་ཁུངས་དག་ཡོད་ས་རེད་ཟེར་བ། ཐང་ཡིག་གསར་མ་དེ་གཞུག་གུ་ལ་ཡིན་དུས་ཡང་འདི་གཞི་རྙིང་པ་དེ་ལ་གཞི་བྱས་བྱས་བྲིས་ཡོང་དུས་རྒྱས་པ་བྱས་ཨ་ནི་ཡང་ཏོག་ཙམ་སྲིད་དོན་ཐོག་ནས་བཟོ་བཅོས་བྱེད་ཡོང་གི་རེད་པ། ཐང་ཡིག་རྒྱས་པ་དེ་རྙིང་པ་དེ་ཏོག་ཙམ་ཁུངས་བཙན་པ་ཡོད་ས་རེད་བསམ་ས་རེད། ད་ལྟ་ཏུན་ཧོང་འདི་ནང་ཡོད་པའི་ཐང་ཡིག་འདི་ཚོ་ནང་དཔེ་ཞེ་དྲག་མགོ་ཐུག་གི་འདུག་ཕན་ཚུན། ཕལ་ཆེར་རྒྱས་པ་ལོ་རྒྱུས་རྒྱས་པ་ཡོང་གི་འདུག་ཏུན་ཧོང་འདི་ལས་རྒྱས་པ་ཕ་གི་ན་གསལ་གྱི་འདུག་ཁ་གསལ་བ་ཡོང་གི་འདུག་ང་ཚོ་སྟོན་ཁ་བཤད་ཀྱི་རེད་པ། སྟོན་གྱི་དུས་དཔྱིད་ཀ་དགུན་ཁ་ཟེར་མ་གཏོགས་ཟླ་བ་བཤད་ཀྱི་མ་རེད། ཐང་ཡིག་འདི་ན་ཟླ་བ་བཤད་ཀྱི་འདུག་ད། ཨ་ནི་མཁར་དམག་ཅིག་བརྒྱབ་པ་ཡིན་ན་བོད་པས་དམག་བརྒྱབ་པ་ཡིན་ན་མཁར་གཅིག་ལ་དམག་བརྒྱབ་པའི་སྒང་ལ་ཨ་ནི་དམག་བརྒྱབ་སྟངས་སྐོར་ཞིབ་ཕྲ་གསལ་པོ་བཤད་ཀྱི་འདུག་མཁར་གཅིག་འདུག་མཁར་གཅིག་ལ་ཡ་ཨ་ནི་བོད་པས་དམག་ཐེངས་མ་མཁར་གཅིག་ལ་ཨ་ནི་བརྒྱབ་ཐེངས་ཐེངས་མ་80་ཐམ་པ་བརྒྱབ་སོང་ཟེར་གྱི་འདུག་ཡར་ཡོང་དུས། ཨ་ནི་མཚམས་མཚམས་ང་ཚོ་འདི་ཨ་ནི་འདི་ད་ཁོང་ཚོ་ཁ་སལ་ཟེར་གྱི་རེད་པ། ད་ལྟ་ད་མཁར་འདི་རྒྱལ་སྒོ་སྒོ་བཅད་ནས་ཨ་ནི་བོད་པའི་དམག་མི་ཡར་ཡོང་སྒོ་བརྒྱབ་ཡང་བསད། ཡང་མཚམས་མཚམས་དཔེ་ཀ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 ་མ་གཏོགས་ད་ཁོང་ཚོ་བཤིག་ནས་ཡང་གྲོང་པ་འདི་འདྲའི་ཁང་པ་འདི་ཚོ་བཤིག་ནས་རྡོ་འདི་ཚོ་ཡར་མཁར་ཡར་བརྩིགས་འདི་འདྲ་ཐེངས་མ་རྒྱལ་ས་གཅིག་ལ་ཐེངས་མ་80་ཟིན་འདྲ་བརྒྱབ་ཟེར་གྱི་འདུག་བ། དེ་ནས་གཅིག་དུས་ཕམ་ཉེས་ཞེ་པོ་བྱུང་ཟེར་ན་ཏུན་ཧོང་འདི་ནང་ལ་ཡོང་གི་འདུག་རྒྱ་ནག་ཁོ་རང་ཚོ་ནས་བཤད་བཤད་ཨ་ནི་དཔེ་ཕམ་ཉེས་བྱུང་རེད་ཟེར། ད་འདི་རེད་ཨ་མདོ་རྒྱུད་དང་ས་གཅིག་ལ་ཕམ་ཉེས་ཞེ་པོ་བྱུང་བྱས་བྱུང་རེད། ཨ་ནི་བོད་པའི་དམག་དཔོན་འདི་དགའ་པོ་ཞེ་པོ་བྱུང་སོང་ཟེར། ཨ་ནི་ཁོ་འཕག་འཚག་བརྒྱབ་སོང་ཟེར། དགའ་ནས་འཕག་འཚག་བརྒྱབ་སྟེ་སྐེ་ལ་གཟི་དང་རྒྱན་ཆ་འདྲ་བཏགས་ཤག་འདི་ཆད་དེ་ས་ལ་ཟགས་སོང་ཟེར། འདི་འདྲའི་ཡང་གསལ་པོ་རྒྱག་གི་འདུག་བ། རྒྱ་ནག་གི་ཏུན་ཧོང་ཐང་ཧྲུའུ་གསར་རྙིང་དེ་ཚོ་ནང་འདྲ་ཡོང་གི་འདུག་ད་ཡིན་ན་ཐང་ཡིག་ད་ལྟ་རིན་པོ་ཆེ་འདི་ན་བཀོད་པ་དེ་ཚོ་ཅིག་ཀློག་ཡོང་དུས་ཅིག་ག་དུས་ཡིན་ན་འདི་ད་ལྟ་སྐད་ཆ་བཤད་སྟངས་ཅིག་རྒྱ་ནག་གི་ཨ་ནི་གོང་མས་གཅིག་གིས་གཅིག་གི་དཔེ་དེ་བཀའ་དྲིན་བསྐྱངས་བྱས་བསམ་ཤེས་བྱས་པ་ན་དཔེ་དེ་སྲིན་པོ་བོད་པ་སྲིན་པོ་དེ་ཚོ་བཀའ་དྲིན་བསམ་ཤེས་མི་འདུག་ཟེར་ཅིག་ག་དུས་ཡིན་ན་ཅིག་ཨོ་དེ་འདྲ་ཅིག་མ་གཏོགས་ཅིག་འདྲ་མཉམ་འདྲ་དེ་འདྲ་དེ་རྩ་ནས་བཤད་གི་མི་འདུག་བ། དེ་ལས་ཅིག་ཏུན་ཧོང་གི་བོད་པའི་ཡིག་རྙིང་འདྲ་དེ་ནང་བལྟས་ཡོང་ན་ཅིག་གཅིག་གིས་གཅིག་ག་བློན་པོ་གཅིག་ག་དམག་དྲངས་པ་ཡིན། བཙན་པོ་གཅིག་གིས་གཅིག་དེ་འདྲ་མཉམ་གི་དེ་ཞེ་པོ་ཅིག་འདུག་དེ་ཡང་ཁྱད་པར་ཅིག་མི་འདུག་གས། ཏུན་ཧོང་ད་ལྟ་འདིའི་ནང་ལ་ཡག་པོ་བལྟས་ན་འདིའི་ནང་རྒྱ་ནག་གི་ད་ལྟ་འདི་ཐང་ཧྲུའུ་རྙིང་པ་དེ་ཚོ་ནང་ལ་ཡོད་རེད། དེ་ཁོ་ཚོ་སྐད་ཆ་བཤད་དུས་ཚང་འདི་འདྲའི་ཆིངས་ཡིག་འདི་འདྲ་ཐེངས་མ་བརྒྱད་ཙམ་བརྒྱབ་ཡོད་རེད་པ། བརྒྱབ་པ་དེ་ཚོ་ནང་ལ་ཨ་ནི་བཤད་དུས་རྒྱལ་ཁབ་གཉིས་ཀྱི་ཨ་ནི་ས་མཚམས་གཅིག་ཟེར་བཤད་ཀྱི་འདུག་ག་ཁོ་རང་ཚོ་ནང་ལ་རྒྱལ་ཁབ་གཉིས་མང་པོ་ཡོད་རེད། ཁོ་རང་ཚོ་ནང་ལ་ཡོད། འདི་བོད་པའི་ཐོག་ནས་གཉིས་པ་འདྲ་མཉམ་བྱེད་ཡ་ལ་ཡང་རྒྱ་ནག་གོང་མ་དེ་ཞེ་པོ་ཐུགས་རྩིག་པ་ཟ་བྱེད་ཀྱི་འདུག་ག་འདྲ་མཉམ་བྱེད་སྐད་འདི་འདྲའི་སྐད་ཆ་སྦོམ་པོ་བཤད་ཡོང་འདི་ཞེ་རྩིག་པ་ཟ་བྱེད་ཀྱི་འདུག་ག་ཡིན་ནའི་གཞུག་གུ་ད་ལྟ་གཙུག་ལག་ཁང་གི་རྡོ་རིང་འདི་བྱས་པའི་སྒང་ལ་འདྲ་མཉམ་ཐོག་ནས་བྲིས་ཡོད་རེད་པ། ཐང་གི་དཔེར་ན་ཐང་གི་རྒྱལ་ས་ལ་ཡ། རྒྱལ་པོའི་ད་ལྟ་ཁྲང་ཨན་གྱི་ཡང་རྒྱལ་པོ་གཅིག་རྒྱལ་པོ་ཕྱི་ལོགས་གཅིག་རྒྱལ་པོ་ཕྱི་ལོགས་དེ་བཙུགས་འདུག་བ། དེ་བཙུགས་པའི་སྒང་འདི་ན་བཙུགས་པའི་སྒང་ཐང་རྒྱལ་རབས་ཀྱི་ས་ཡིག་དང་མིང་ཚོ་བློན་པོ་ཚོ་མིང་རེད་བ། དེང་སང་ས་ཡིག་ཚོ་རེད་བ། སོ་སོ་འདི་ན་མིང་བློན་པོ་མིང་རྟགས་བཀོད་དགོས་རེད་བ། མིང་རྟགས་བཀོད་དུས་ཨ་ནི་ཐང་གི་བློན་པོ་དེ་ཚོ་སྔོན་ལ་ཡོད་རེད་བ། དེའི་འོག་ལ་བོད་པའི་བློན་པོ་དེ་ཚོ་ཡོད་རེད། ལྷ་ས་གཙུག་ལག་ཁང་དེ་ན་བོད་པའི་བློན་པོ་དེ་ཚོ་མིང་སྔོན་ལ་ཡོད་རེད། ཐང་གི་བློན་པོ་དེ་ཚོ་འོག་ལ་ཡོད་རེད་བ། དེ་ཚོ་མགོ་ནང་མགོ་ཐ་ལ་ཀན་འདྲ་མཉམ་ཐོག་ནས་འདི་བྱས་ཡོང་གི་ཡོད་རེད། དེ་ནས་རིན་པོ་ཆེ་ད་ཅིག་དེབ་འདི་མི་མང་པོ་ཅིག་གིས་ཀློག་གི་རེད། དེ་ནས་འདི་ན་དེ་ལྷག་པར་དུ་བརྡ་རྙིང་འདྲ་འདི་ཚོ་དཔེ་དེ་འགྲེལ་བཤད་ཀྱི་ཚིག་མཛོད་འདྲ་དེ་འདྲ་མི་མང་པོ་ཅིག་འཁོད་འདུག་ཡིན་ན་ད་འདི་ཚོ་ཅིག་འཚོལ་ག་འགྲོ་དགོས་ན་ཧ་ལམ་ཅིག་མི་མང་པོ་ཅིག་གིས་ག་པར་ཡོད་མེད་ཤེས་ཀྱི་མ་རེད་བསམ་གྱི་འདུག་དེ་ནས་རིན་པོ་ཆེ་ད་འདི་ད་ལྟ་ཁྱེད་རང་གི་འདི་རྒྱལ་རབས་ནང་གི་བརྡ་རྙིང་འདི་ཚོ་འགྲེལ་བཤད་རྒྱག་ཡ་གི་འདི་ཁུངས་ལྟ་ས་དེ་ཚིག་མཛོད་དང་དེ་ནས་དག་ཡིག་ར་འདི་ཚོ་ཅིག་ག་པར་ག་པར་འཚོལ་དགོས་ཀྱི་རེད། ཚིག་མཛོད་བརྡ་སྤྲོད་གསེར་གྱི་མེ་ལོང་ཟེར་ཅིག་ད་ལྟ་བོད་ནས་བཏོན་ཡོད་རེད་བ། བརྡ་སྤྲོད་གསེར་གྱི་མེ་ལོང་ཟེར་མཁན་ཅིག་ཨ་ནི་འདི་ཚལ་ལྷ་ངག་དབང་རིན་པོ་ཆེ་ཡིན་པའི་ཕལ་ཆེར་རྒྱལ་རོང་སྡེ་པ་ཞིག་ནས་ཡིན་པའི་དགེ་ལུགས་ཀྱི་བླ་སྤྲུལ་སྐུ་ཅིག་རེད་བ། དེ་མཁས་པ་ཅིག་ཁོང་གིས་འདིའི་ནང་ལ་ད་ཁུངས་མང་པོ་བསྐྱོན་ཤག་དེ་ཕན་ཐོགས་ཤིག་ད་ངས་གཙོ་བོ་གཅིག་དེ་ཡིན་སེམས་ས་རེད་བ། དེ་རེད། ཁུངས་དེ་ཚོ་མང་པོ་ཞིག་འདུག་དེ་གཙོ་བོ་རེད། དེ་མིན་པའི་ད་ཅིག་ང་རང་ལྟ་བ་ཡོད་པ་ད་དུང་ང་དམིགས་བསལ་ཅིག་ད་ལྟ་དེ་སྐད་ལྔ་ཚིག་མཛོད་ཆེན་མོ་ཅིག་དེ་བོད་དུ་བ་ལ་སྔ་མ་རྒྱ་ནག་དུ་བ་སྔ་མ་ཡོད་ས་རེད། 50 ང་རང་དུ་བ་ད་དེང་སང་མཐོང་ཡག་ཡོད་ས་མ་རེད། ང་སོག་ཡུལ་ནས་རག་སོང་། སོག་ཡུལ་དུ་བ་ལ་འདུག་སྐད་ལྔ་ཚིག་མཛོད་ཆེན་པོ་ཟེར་དུས་ད་མན་ཇུ་བྱས། ཐོག་མར་རྒྱ་ཡིག་ནས་མན་ཇུ་ལ་བསྒྱུར། རྒྱ་སྐད་ལ་བསྒྱུར། དེ་ནས་ཤིན་ཅང་སྐད། དེ་ནས་བོད་སྐད་ལ་བསྒྱུར། དེ་ནས་རྒྱ་ཡིག་བསྒྱུར། དེ་འདྲས་སུ་འདུག་ག་ཡེ་ཤུ་ཅིག་སྐད་ལྔ་ཚིག་མཛོད་ཆེན་པོ་དེ་ཚོའི་ནང་ལ་ཡང་ཆོས་ཕྱོགས་གཙོ་མ་ཡིན་པའི་གི་ཡང་དེ་འདྲས་ཀྱི་དམག་གི་ཐོག་རེད། ཡག་པོ་འདུག་ནའོ། ད་ད་ལྟ་བར་དུ་བོད་ཕྱི་ནང་གང་ས་གང་ནས་ད་ཧ་ལམ་ད་ཏུན་ཧོང་གཏེར་ཡིག་ག་བོད་དུ་ཞིབ་འཇུག་བྱས་བོད་བཙན་པོའི་རྒྱལ་རབས་འདི་དེབ་རྩོམ་མཁན་དེ་རིན་པོ་ཆེ་ད་ལྟ་ད་གསར་ཤོས་དེ་ཡིན་གྱི་རེད་བསམ་གྱི་འདུག་ད་ང་རིན་པོ་ཆེ་གི་སྔོན་ན་ཅིག་བོད་ཕྱི་ནང་གཉིས་ཆ་དང་ག་ས་ག་ནས་བོད་པ་ཅིག་ཏུན་ཧོང་གི་ཡིག་རྙིང་འདི་ཚོ་ཅིག་ཞིབ་འཇུག་བྱེད་མཁན་གཙོ་ཆེ་ར་ཅིག་སུ་སུ་བྱུང་འདུག་ད་བོད་ནང་ལོགས་ན་བོད་རིགས་ནང་ལ་བཤད་ན་དང་པོ་འདི་ད་དགེ་འདུན་ཆོས་འཕེལ་རེད་པ། དང་པོ་དགེ་འདུན་ཆོས་འཕེལ་རེད། དབྱིན་ཇིའི་གི་དང་པོ་དེ་1930ནང་ལ་དབྱིན་ཇིའི་ད་ལྟ་འདི་ཡིག་ཆ་འཁྱེར་མཁན་དེ་ཕེ་ལི་ཡ་ཟེར་མཁན་དེ་ཕྱིན་ནས་ཨ་ནི་རྒྱ་གར་ལ་ཕྱིན་ནས་ཨ་ནི་འདི་བོད་ཡིག་ཧ་གོ་གི་མེད་ཙང་འགྲོ་བའི་སྒང་ལ་ཨ་ནི་དང་པོ་འདི་ཀ་ལོན་སྦུག་ལ་མཐར་ཕྱིན་པ་བུ་ཟེར་མཁན་དེ་ཡེ་ཤུ་གི་ཆོས་པ་ཡིན་པ་བོད་ཀྱི་དུས་དེབ་དང་པོ་འདོན་མཁན་དེ་ཁོའི་རྩ་ལ་ཕྱིན་བྱས་དེ་ཨ་ནི་དེ་བསྟན་འདུག་ག་ཁོ་ད་རྙིང་པ་ཡིན་དུས་ཅི་ཧ་གོ་མི་འདུག་ག་སྟབས་ལེགས་ནི་དགེ་འདུན་ཆོས་འཕེལ་ཕེབས་པ་དགའ་སྡུག་བརྒྱབ་འདུག་ག་ཨ་ནི་དེ་དུས་དེ་སྤྱན་འབུལ་ཞུས་བྱས་དགེ་འདུན་ཆོས་འཕེལ་དེ་སྲོང་བཙན་སྐབས་ཀྱི་དེ་ག་ཚང་མ་ཡོད་རེད། གཞན་དག་ད་དེ་དུས་བསྟན་ཡོད་ས་མ་རེད་པ། དེ་དང་པོ་དེབ་ཐེར་དཀར་པོ་ནང་དེ་ཡོད་པ་དེ་དང་པོ་དེ་དགེ་འདུན་ཆོས་འཕེལ་རེད་པ་རེད། བོད་པའི་ཐོག་ནས་བྱས་ན། ཨ་ནི་རྒྱ་ནག་གི་ནང་ལོགས་ནས་ཝང་ཡའོ་དང་ཁྲེན་ཆེན་ཟེར་མཁན་དེ་ཡིན་རེད་པ། བོད་སྐད་ནང་ལ་དབང་རྒྱལ་དང་བསོད་ནམས་སྐྱིད་ཡིན་པ་ཡོད། ཁོ་རང་གཉིས་མིང་དེ་གཉིས་ཀྱི་དཔེ་ད་ཁོ་རང་ཆེད་ལས་པ་རང་རེད། དཔེ་ཁྲིད་ཡོད་རེད་པ། ཨ་ནི་ཀྲུང་དབྱང་མི་ཚོ་ཤེས་ཡོན་ནང་ལོགས་ནས་ཉ་ཧོང་བསྟན་འཛིན་དང་ཉ་ཧོང་ད་མང་པོ་ཞིག་འདུག་ག་ཁོ་རང་ཚོ་ད་མཚན་ཡག་པོ་དྲན་མི་འདུག་ཁོ་རང་དེ་འདྲ་ཞིག་ཡོད་རེད། དེ་ནས་ཐོ་མ་སི་ག་རེ་ཧྥ་རན་སི་ཕྱི་རྒྱལ་ནང་ལ་ཐོ་མ་སི་གཅིག་ཟེར་མཁན་གཅིག་བྱས་བྱས་དེ་འདྲ་ད་ལོ་བརྒྱ་ཕྲག་རེ་མང་པོ་བྱས་ཚར་བ། ད་ང་ཚོ་གཞུག་གུ་གཞུག་གུ་རེད་པ་རེད། གཞུག་གུ་ལས་དེ་རེད། རེད། ད་ད་ལྟ་འདི་འདྲ་བྱས་རེད་དེ་འདི་ནང་ད་ལྟ་ཞིབ་ཚགས་པོ་ཡག་པོ་བྱུང་མི་འདུག་བསམ་པ་དང་ངའི་བསམ་པ། ད་དུང་ད་བོད་ནང་ལ་ཅིག་ད་དེ་བ་མང་པོ་ཅིག་ཐུགས་སྣང་གནང་གི་ཡོད་ས་རེད། དེ་ཡིན་དུས་ད་དུང་ངས་འདི་ཡར་རྒྱས་ཤིག་བཏང་དགོས་བསམ་གྱི་ཡོད། བོད་ནང་ལ་དེང་སང་ད་མཁས་པ་ཉེ་ཆར་ཡིན་ན་ངས་མཐོང་ཡག་བྱས་ན་ཨ་མདོའི་རྒྱུད་ལ་ཡང་དེ་པྲོ་ཕེ་སར་ཅིག་འདུག་ལོ་གཞོན་གཞོན་ཞིག་ཁོང་གིས་ཡང་བོད་ཀྱི་ས་མིང་སྐོར་ལ་དེབ་ཡག་པོ་ཞིག་བཏོན་འདུག་བོད་ས་མིང་ཐོག་ལ་བོད་ཀྱི་སྤྱི་ཚོགས་ཚན་རིག་རིག་པ་དང་བོད་ཀྱི་ལོ་རྒྱུས་རིག་པ་དང་དེ་ནས་ག་རེ་རེད་ཅིག་ས་མིང་རིག་པ་དང་དེའི་ཐོག་ལ་ས་གནས་སོ་སོ་ལ་ཕྱིན་བྱས་ཞིབ་འཇུག་བྱས་དཔེ་རྒྱ་ཡིག་ནང་ཡག་པོ་ཞིག་བྲིས་ཤག་འདི་དཔེ་མ་སྲིད་ཏུན་ཧོང་གི་ཡིག་ཆ་དེ་ཚོ་དཔེ་ཕན་ཐོགས་ཞེ་པོ་ཅིག་ཡོང་ས་རེད་བསམ་པ་དང་ས་ཆ་མང་པོ་ཅིག་ངོ་ཧ་གོ་མི་འདུག་ངས་ད་ལྟ་འདི་དེབ་འདི་རྒྱ་ཡིག་ནང་དུ་མངགས་རག་སོང་། ད་ལྟ་ཀློག་ཡག་ཡག་པོ་ཐག་ཆོད་བྱུང་མ་སོང་། འདི་ཅིག་ཀློག་བྱས་ས་མིང་དེ་ཚོ་ཡར་དང་ས་བཀྲ་དེ་ཚོ་ཡར་བཏང་བྱས་བལྟས། ད་ཚང་མ་དོ་སྣང་གནང་གི་ཡོད་ཙང་ངས་སྤུས་ཚད་ཡག་ཙམ་བཟོས་བྱས་ད་དུང་ཡག་ཙམ་ཞིག་ལེགས་སྐྱེས་ཕུལ་ཡག་བསམ་བློ་ཡོད། རིན་པོ་ཆེ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཕེབས་པའི་སྐབས་དེ་ང་ཚོ་བོད་བཙན་པོའི་རྒྱལ་རབས་ཀྱི་སྐོར་ལ་བཅར་འདྲི་ཞུ་བ་དང་དེ་ནས་ཡང་ཅིག་ཏུན་ཧོང་ཡིག་ཆ་ར་འདིའི་སྐོར་བཅར་འདྲི་ཞུ་བའི་ང་ཚོ་གོ་སྐབས་གནང་བ་བཀའ་དྲིན་ཆེ། གཟའ་པ་སངས་ཉིན་རྒྱ་ནག་གཞུང་གིས་བོད་ཀྱི་དགོན་སྡེ་ཁག་གི་འཛིན་སྐྱོང་པ་དེ་དག་གི་ལས་གནས་སུ་མི་སྐྱ་བསྐོ་གཞག་བྱེད་ཀྱི་ཡོད་པ་སོགས་ལ་བགྲོ་གླེང་བྱེད་རྒྱུ་དང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།